དེ་རིང་སྤྱི་ཟླ་12ཀྱི་ཚེས་18ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་དུ། རག་ར་ཐུབ་བསྟན་ཆོས་དར་བཀྲས་མཐོང་རིན་པོ་ཆེ་མཆོག་སྐུ་འཁྲུངས་ནས་ལོ་ངོ་100འཁོར་བའི་དུས་ཚིགས་ཁྱད་པར་ཅན་དང་བསྟུན། རིན་པོ་ཆེ་མཆོག་གི་གསུང་འབུམ་ཕྱོགས་བསྒྲིགས་ཀྱི་དེབ་ཕྲེང་17དབུ་འབྱེད་གནང་སོང་། དེ་ཡང་དེ་རིང་གི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། སྤྱི་ཟུར་བཀྲས་མཐོང་བསྟན་འཛིན་དབང་པོ་ལགས། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་གསུམ་གཙོས་པའི་གསེར་ཀོང་རིན་པོ་ཆེ་ཚུད་པའི་རིན་པོ་ཆེ་རྣམ་གཉིས་དང་གཞན་གཞུང་ཞབས་བགྲེས་པ་ཁག་ཅིག་དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གི་སྐུ་ཚབ་དང་། བོད་ཀྱི་དཔེ་མཛོད་ཁང་གི་ལས་བྱེད། དོ་དབྱིངས་ཅན་གྱི་མི་མང་བཅས་ཁྱོན་བསྡོམས་པའི་ཚོགས་བཅར་བ་50མ་ཟིན་ཙམ་ནས་མཉམ་ཞུགས་གནང་སོང་། གསུང་འབུམ་ཕྱོགས་བསྒྲིགས་དབུ་འབྱེད་ཀྱི་མཛད་སྒོའི་ཁྲོད་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་གཙོ་བོ་གསུང་འབུམ་ཕྱོགས་བསྒྲིགས་དེ་ཉིད་པར་སྐྲུན་གནང་དགོས་པའི་དགོས་དམིགས་དང་འབྲེལ། དགེ་བཤེས་ལགས་ཁོང་དང་རག་ར་བཀྲས་མཐོང་རིན་པོ་ཆེ་མཆོག་བར་ཐོག་མར་འབྲེལ་བ་བྱུང་སྟངས་སྐོར་ཙམ་མ་ཟད། རིན་པོ་ཆེ་མཆོག་ནི་གང་ཟག་དཀྱུས་མ་རང་གནང་བའི་ཐོག་སློབ་གཉེར་ལ་དོ་སྣང་དང་རིག་གཞུང་ལ་དགའ་ཞེན་གྱིས་སྐུ་ངལ་བསྐྱོན་གནང་མཁན་ཞིག་ཡིན་པས། ཁོང་གི་སྐུ་ཚེའི་ལོ་རྒྱུས་ལས་ང་ཚོས་བློ་སྐྱེད་ལེན་དགོས་པ་གསུངས་སོང་། རིན་པོ་ཆེ་དང་ང་འབྲེལ་བ་ག་འདྲས་བྱུང་རེད་ཟེར་ན། དེའི་སྔོན་ནས་རིན་པོ་ཆེ་གི་མཚན་སྙན་གྲགས་དེ་མང་པོ་གོ་མྱོང་རེད་བ། ང་དཔེ་མཛོད་འགན་འཛིན་ཆགས་ནས། ད་ལྟ་ངས་གསལ་པོ་དྲན་བསྡད་ཅིག་ལ་2008 ཕྱི་ཟླ་དང་པོ་ཚེས་29ལ་ངེད་ཀྱིས་རིན་པོ་ཆེ་གི་ཕྱག་བྲིས་ཅིག་གནང་བ་འདི་ལན་ཕུལ་ནས། རིན་པོ་ཆེ་གི་ཕྱག་བྲིས་དེ་ངས་དུས་དུས་ནས་ཉར་བསྡད་པ་སྟབས་ཡག་ནས་ཟླ་གུང་རྙེད་སོང་། གཞན་ཡིག་རྙིང་ནང་ནས་རྙེད་ཀྱི་མི་འདུག་བ། རིན་པོ་ཆེ་དེ་འདྲས་ཅིག་བར་དུ་ཅིག་ལ་ཡིག་འབྲུ་ཁ་ཤས་ཅིག་བྱས་རེད། དེ་འདྲ་ཅིག་ནང་རིན་པོ་ཆེ་གི་སྟོན་པའི་རྣམ་ཐར་བྲིས་བཞག་པ་གི་པོསྟ་ཀར་ཅིག་ག་བཏང་བྱུང་། ང་གསལ་པོ་དྲན་གྱི་འདུག་ད་དེ་ད་ལྟ་ལམ་སང་རྙེད་མ་སོང་། དེ་བྱས་ནས་དུས་དུས་ནས་བྱས་ནས་རིན་པོ་ཆེ་གི་གསུང་རྩོམ་མང་པོ་ཅིག་ང་ཚོ་དཔེ་མཛོད་ནས་རྒྱབ་ཡས་རིན་པོ་ཆེ་ང་གཉིས་གོ་བསྡུར་བྱས་འདུག་ཟེར་ཡོད་རེད། དེ་ནས་2000ཕལ་ཆེར་ང་དཔེ་མཛོད་ཁང་གི་འགན་འཛིན་2005ལ་ཆགས་པ་རེད། ཕལ་ཆེར་བདུན་ཡིན་ན་དེ་འདྲ་ཅིག་ལ་རིན་པོ་ཆེ་ང་གཉིས་མ་གི་ལི་ཀར་ཧའུ་སི་ལྡི་ལི་ལ་མཇལ་སོང་། དེ་དུས་རིན་པོ་ཆེ་ང་གཉིས་མཇལ་དར་ཕུལ་རེས་ར་ཅིག་བྱས། བཀའ་མོལ་དེ་ཞུ་ཡས་ཅིག་བྱུང་། དེ་མཇལ་བ་དང་པོ་ཡིན། དེ་མ་གཏོགས་ཀྱི་ང་ཞེ་པོ་ཞེ་པོ་ཅིག་རྒྱུས་མངའ་ཆེན་པོ་ཟེར་མེད། ཡིན་ན་ད་ལྟ་རྣམ་ཐར་འདི་ཚོ་ཤུགས་སུ་ཤུགས་སུ་ཅིག་ཀློག་ཡོང་དུས། རིན་པོ་ཆེ་གི་རྣམ་ཐར་བསྡུས་ན་དགེ་བཤེས་ལྷ་རམས་པ་ཐོན་པ་རེད་ད། ད་རང་གི་ཞེ་པོ་ཅིག་ཆགས་ཚར་བ། དེའི་སྒང་ལ་རིག་གནས་ཆ་ཚང་སྒང་ལ་མཁས་པ། ད་དེ་ང་ཚོ་བློ་སྐྱེད་ལེན་དེ་འདི་རེད། ད་དེབ་རྣམ་ཐར་ཀློག་ནས་དེབ་ཀློག་ནས། དེ་མཁས་པ་དེ་འདྲའི་མཁས་པ་རིན་པོ་ཆེ་ག་འདྲས་ཆགས་རེད་ཟེར་ན། གཅིག་ཚོགས་པ་ཆེན་པོ་གཅིག་དང་གཞུང་ཆེན་པོ་གཅིག་གིས་རིན་པོ་ཆེ་ལ་འདི་ཚོ་དེབ་འདི་ཚོ་བྲིས་ཤོག་ཟེར་ནས་མཐུན་རྐྱེན་ཆེན་པོ་ཞེ་པོ་ཅིག་སྦྱར་ནས་འདི་འདྲ་བྱས་ནས་བྱས་བཞག་རྒྱུ་གང་ཡང་རེད་མི་འདུག་ཨ། མི་དཀྱུས་མ་རང་གི་དཔེ་དེ་སློབ་གཉེར་ལ་ད་དོ་སྣང་དང་སོ་སོའི་རིག་གཞུང་ལ་དགའ་ཞེན་ཡོད་པའི་ཐོག་ནས། ད་བརྩོན་པ་ཆུ་བོའི་རྒྱུན་བཞིན་ཟེར་ནང་བཞིན་དཀའ་ལས་བརྒྱབ་ནས་གནང་བཞག་རྒྱུ་ཅིག་གྲུབ་འབྲས་རེད་འདུག་བ། བྱས་ཙང་འདི་ང་ཚོ་བློ་སྐྱེད་ལེན་དགོས་ཡོད་རེད། དེ་བཞིན་སྐུ་མགྲོན་གཙོ་བོ་བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་རག་ར་རིན་པོ་ཆེ་ཡི་སྐུ་ཚེའི་ལོ་རྒྱུས་དེ་བཞིན་བོད་རྒྱལ་རབས་དང་རིག་གཞུང་སྐད་ཡིག་དང་འབྲེལ་བ་ཡོད་པ་འགྲེལ་བརྗོད་དང་སྦྲགས། རིན་པོ་ཆེ་ཁོང་གི་གསུང་འབུམ་ཕྱོགས་བསྒྲིགས་དང་པར་སྐྲུན་འགྲེམས་སྤེལ་ཐད་སྐུ་ལས་བསྐྱོན་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་གནང་སོང་། བཀའ་རྩོམ་གནང་བ་དེ་གས་ད་དབུ་བླ་རིན་པོ་ཆེ་འཁྲུངས་ས་སྡེ་དགེ་ལ་འཁྲུངས་པ་རེད། འདི་ནས་བླ་མ་ངོས་འཛིན་གནང་དུས་ནི་དཔག་ཤོད་དགོན་པ་ནས་རེད། ཁམས་ལ། འདི་མིན་པ་ད་ཅི་གོང་དུ་གསུངས་ནང་བཞིན་ད་བླ་མ་བརྒྱུད་པའི་ནང་ལ་བཞུགས། དབུ་བླ་ཐུགས་ལ་དེ་མཉེས་པ་ཞེ་དྲག་རེད། ང་གྲྭ་པ་དཀྱུས་མ་བྱས་བྱས་ཨ་ནི་བརྒྱུད་པ་བསྡད། ཨ་ནི་དཀའ་ལས་བརྒྱབ་དེ་འདྲ་བྱས་པ་ཞིག་ཡིན་ཟེར་བྱས་གསུང་ཡག་ཡོད་རེད། ཁོས་དབུ་བླ་སྐུ་ཚེའི་ལོ་རྒྱུས་ནས་བྱས་ནས་ང་ཚོས་མར་བལྟས་པ་ཡིན་ན། བོད་སྤྱི་པའི་ལོ་རྒྱུས་དེ་ད་དེ་འདྲེས་བསྡད་ཡོད་རེད། ད་སྐུ་ཕྲེང་13སྐབས་ནས་བྱས་བྱས་ཁོས་དེ་འདྲ་ཡིན་ཙང་ད་རེས་བཀའ་རྩོམ་གནང་བ་དེ་གས་བོད་ནང་གི་རྒྱལ་རབས་ལོ་རྒྱུས་དང་འབྲེལ་བ་ཡོད་པ། བོད་ཀྱི་རིག་གཞུང་ད་གཏིང་ཟབ་པོ་དེ་དང་འབྲེལ་བ་ཡོད་པ། འདི་མིན་པ་ད་ང་ཚོ་བཙན་བྱོལ་ནང་ལ་བྱས་ཡང་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་དང་འབྲེལ་བ་ཡོད་པའི་གནས་ལུགས་བྱས་བྱས་དེ་ཡོད་དུས། ད་རེས་གྲུབ་འབྲས་དེ་འདྲ་ཐོན་པ་དེ་ང་ཚོ་ཚང་མས་ཐུགས་རྗེ་ཆེ་ཞུ་ཡག་དང་། དགའ་པོའི་ངང་ནས་ད་རེས་དེ་མཛད་སྒོར་བཅར་ཡག་དུས་ཚོད་བྱུང་སོང་། ད་གནད་འགག་ད་རེས་ཞུ་ཡག་དེ། ད་སྐུ་ཚེའི་ལོ་རྒྱུས་རུ་བྱས་པ་ཡིན་ན་རེད་བ། ཨ་ནི་1920རྩ་གྲངས་ནས་བྱས་ནས་ད་ལོ་100ཙམ་ཞིག་གི་ད་ལོ་རྒྱུས་ག་རེ་ཟེར་རེད། བོད་དང་འབྲེལ་བ་ཡོད་པའི་ལོ་རྒྱུས་ཆགས་བསྡད་ཡོད་རེད། འདིའི་ཐོག་ལ་བོད་ཀྱི་རིག་གཞུང་དང་རིག་གནས་ཐོག་ལ་གཅིག་ནས་སློབ་སྦྱོང་གནང་བ་རེད། གཉིས་ནས་ཐུགས་སྣང་ཆེན་པོ་ཞིག་རྒྱུན་རིང་པོ་གནང་བ་རེད་པ། འདི་དང་འབྲེལ་ནས་ཐུགས་སྣང་ཙམ་མ་ཡིན་པ་ཡིག་ཐོག་ལ་མང་པོ་བཀོད་གནང་ཡོད་རེད་པ། བཀའ་རྩོམ་མང་པོ་གནང་ཡོད་རེད། ཁོ་འདི་ཚོ་ཚང་མ་ད་ང་ཚོ་སྤྱི་པའི་ནོར་བཟོ་ཅིག་རེད་པ། དེ་ང་ཚོས་དོ་སྣང་བྱས། ད་མི་ཐོག་འགྱུར་བ་འགྲོ་གི་ཡོད་རེད། སྐད་ཡིག་འགྱུར་བ་འགྲོ་གི་ཡོད་རེད་དེ། ང་ཚོ་དེ་དོ་སྣང་བྱས་པ་ཡིན་ན་འདིའི་ནང་ལ་བོད་རང་གི་ལོ་རྒྱུས་ང་རང་ཚོའི་ད་ སོ་སོ་སོའི་ལོ་རྒྱུས་ཟེར་བས་ང་ཚོའི་ལོ་རྒྱུས་འདི་ནང་འབྲེལ་བསྡད་ཡོད་ཙང་ང་ཚོས་ཐུགས་སྣང་གནང་བ་ཡིན་ན་དེ་ཕན་ཐོགས་ཆེན་པོ་མེད་འགྲོ་བསམ་གྱི་འདུག་ཨ་ནི་མི་བོད་ཀྱི་མཁས་པ་དང་དེ་འདྲའི་མང་པོ་ཡོད་རེད་དེ། ད་སྐུ་ཕྲེང་13་སྐབས་ནས་བྱས་ནས་ད་ད་ལྟའི་དུས་ཚོད་འདི་བར་དུ་ཉམས་མྱོང་དང་ཨ་ནི་གཟིགས་རྒྱ་འདྲ་མི་འདྲའི་ཐོག་ནས་བཀའ་རྩོམ་གནང་སྟེ་ཅིག་ལྟོས་དུས་དཀོན་པོ་རུ་ཅིག་རེད། ཁོ་དེ་སྤྱི་པ་ལ་ཕན་ཡག་གི་རིན་ཐང་ཆེན་པོ་མེད་འགྲོ་བསམ་གྱི་འདུག་མ་ཟད་སྤྱི་ཟུར་བཀྲས་མཐོང་བསྟན་འཛིན་དབང་པོ་ལགས་ཀྱིས་ཁོང་གི་ཡབ་ཀྱི་གསུང་འབུམ་ཕྱོགས་བསྒྲིགས་ཀྱི་དེབ་ཕྲེང་པར་སྐྲུན་གནང་ཐུབ་པ་དེ་ཡི་རྐྱེན་པས་ཁོང་གི་ཡབ་རག་ར་རིན་པོ་ཆེའི་ལོ་རྒྱུས་དང་ཕྱག་དེབ་དེ་དག་གི་གནད་འགག་སྐོར་གྲོས་བསྡུར་གྱི་གོ་སྐབས་བྱུང་བར་ཤིན་ཏུ་ནས་རྩ་ཆེན་པོ་བརྩི་གི་ཡོད་པ་གསུངས་པ་དང་འབྲེལ། གསུང་འབུམ་ཕྱོགས་བསྒྲིགས་ཀྱི་ཕྱག་དེབ་དེ་དག་ལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་མི་མང་གང་མང་ལ་ཐུགས་མཉེས་པོ་ཡོང་བའི་རེ་བ་བཟང་ས་ནས་རྒྱག་གི་ཡོད་པ་སོགས་གསུངས་སོང་། འདིར་དེ་དམིགས་བསལ་ཨ་ནི་དཔེ་མཛོད་ལ་དེ་ངས་ཐུགས་རྗེ་གནང་ཞུ་དགོས་ཡ་ཅིག་འདུག་གང་ཡིན་ཟེར་ན་འདིར་དེ་དབུ་འབྱེད་གནང་བ་དང་ང་ཚོ་དེ་བྱས་ཏེ་དེབ་དེ་པར་སྐྲུན་བྱུང་བའི་རྐྱེན་གྱིས་ང་ཚོ་མི་མང་པོ་ཞིག་དེ་འཛོམས་གནང་ཡ་གི་གོ་སྐབས་ཆགས་སོང་། ཨ་ནི་པཱ་ལགས་ཀྱི་ད་ལྟ་ལོ་རྒྱུས་སྐོར་ལ་ཡིན་པའི་ནས་ཅིག་དགོངས་པ་བཞེས་ཡ་དང་ཨ་ནི་དེ་ཉིད་ཤི་ཕྱག་དེབ་དེ་ཚོའི་གི་གནད་འགག་ག་རེ་ཡིན་དང་མེད་དེ་ཐོག་ལ་ང་ཚོས་ཏོག་ཙམ་ཅིག་ག་ཞུ་རེད་གྲོས་བསྡུར་གནང་ཡ་གི་གོ་སྐབས་ཤིག་གནང་བ་དེ་ཞེ་དྲག་རྩ་ཆེན་པོ་ཡིན་ཞུ་ཡ། ཏན་ཏན་ད་རེས་ཕྱག་དེབ་དེ་ཚོ་བཏོན་པའི་ཐོག་ནས་པཱ་ལགས་དེ་གཟིགས་ཡ་བྱུང་བ་དེ་མཉེས་པོ་ཡོང་གི་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཏན་ཏན་མཉེས་པོ་གནང་མཁན་མང་པོ་ཡོང་གི་རེད་བསམ་པའི་རེ་བ་དེ་ཡོད། གཙོ་བོ་དེ་ངས་འདི་བསམ་གྱི་འདུག་པཱ་ལགས་ཀྱི་ད་ལྟ་ཕྱག་ལས་དེ་དེ་འདྲའི་དགེ་བཤེས་ལྷག་རྡོར་ལགས་བཀའ་གནང་སོང་། མི་དེ་རྒྱབ་སྐྱོར་བྱེད་མཁན་དེ་མི་གཅིག་སོ་སོ་གཅིག་པོ་ཕ་གིར་སུད་སི་ལ་ད་བོད་པ་སྐྱབས་བཅོལ་ཅིག་རེད། ཉི་མའི་གུང་ལས་ཀ་བྱས་དགོང་དག་ད་གང་བྱས་ད་དུས་ཚོད་སྟོང་པ་དེ་ནང་ཡི་གེ་འདུག་སེ་བྲིས་ནས་བཞུགས། དེ་འདྲ་ཡིན་དུས་ག་ལ་ད་དེ་ད་ག་ཞུ་རེད། བོད་པའི་རིག་གནས་ལ་དངོས་གནས་རང་ག་ཞུ་རེད། དེ་བོད་པའི་རིག་གནས་ནང་དཔེ་ཐིམ་ནས་དགའ་ཚོར་དེ་མེད་ན་བྱེད་མ་ཐུབ་ཡ་ལས་ཀ་རེད། སེམས་ཤུགས་དང་ཨ་ནི་ཆབ་སྲིད་ཀྱི་བསམ་བློ་གཅིག་པོ་མ་རེད། ཁོ་རང་རང་དབྱིངས་རང་ཞུམ་ནས་ཕྱག་ལས་གནང་ཐུབ་མཁན་ཅིག་ཡོད་རེད། དེ་འདྲས་འདུག་ག་འདུག་སེ་བྱས་དེ་འདྲས་ཅིག་གི་ཕྱག་ལས་གནང་བ་དེ་དེ་རིང་ཁ་སང་མི་གཞན་པ་སུས་ཅིག་གིས་བལྟས་པ་ཡིན་ན་ཕལ་ཆེར་ངོས་ལེན་བྱེད་དགོས་ཡ་ཅིག་ཆགས་འགྲོ་གི་ཡོད་རེད་བསམ་འདུག་འདི་མཁས་པ་རེད། ཏན་ཏན་མཁས་པ་རེད། ཅེས་འདི་ཅིག་ངས་ཞུས་པ་ནང་བཞིན་པཱ་ལགས་ཀྱི་དགོངས་པ་བཞེས་སྟངས་འདི་ལྟར་ཅིག་ག་འདི་ག་ཞུ་རེད། སྣང་བ་སྤྲོ་པོ་ཞུ་རེད། དེ་འདྲས་ཞིག་ཡོད་རེད། ཨ་ནི་ཕྱག་ལས་ག་རེ་གནང་བ་འདི་སྤུས་དག་པོ་གནང་དགོས་ངེས་ཅིག་ཡོད་རེད། ཨ་ནི་རྩེད་མོ་དང་སྦྲགས་དེ་འདྲས་ཞིག་གསུངས་མྱོང་། ད་ལོ་ཚད་འདི་རེད། དགུང་ལོ་70་80་ཕེབས་པའི་སྐབས་དེ་བ་རེད། ད་ལོ་ཚད་ཐོན་ཕྱིན་ད་ཕལ་ཆེར་ད་གྲྭ་པ་རེ་ཞིག་བསྡད་ན་ཕལ་ཆེར་དགའ་ལྡན་ཁྲི་ལ་དེ་འགྲོ་དགོས་ངེས་བཟོ་ཅིག་ཆགས་ཀྱི་ཡོད་རེད། ད་ཁྱད་མཚར་དགོས་པ་ཟེར་སྐོར་རྩེད་གནང་གི་རེད། ད་དངོས་གནས་རང་གསུང་གི་ཡོད་མ་རེད། དེ་དངོས་གནས་དེ་གནང་ཐུབ་ཡ་ཡོད་མ་རེད། དྲང་ཞུས་ན་ཁ་སང་པཱ་ལགས་ཀྱི་ཐུགས་སྣང་གནང་ས་མང་དྲགས་རེད། ཞལ་ལག་བཟོ་དགོས་ཀྱི་ཡོད་ནའི་ཅིག་གཞས་ཞབས་བྲོ་ཡིན་པ་ཡིན་ནའི་སྙན་ངག་ཡིན་པ་ཡིན་ནའི་པར་སྐྱོན་ཡ་ཡིན་པ་ཡིན་ནའི་འདི་འདྲ་ཆ་ཚང་ཅིག་ཞུ་ཡ་བྱུང་མ་སོང་། དེ་ཚོ་ཚང་མ་ལ་ཐུགས་སྣང་ཡོད་དུས་ད་ངས་གསུང་གི་ཡོད། ང་ཚོ་ད་ལྟ་ད་བོད་པའི་ནང་ད་ཅིག་ག་ཚོད་རེད། མི་ག་འདྲས་ཅིག་ཡིན་པ་ཡིན་ནའི་ད་མི་ཚེ་སྐྱེལ་སྟངས་ཟེར་ན་ཅིག་འདི་མེད་འགྲོ་ཟེར་ཅིག་དྲི་བ་ཅིག་བསླངས་ཐུབ་པ་ཡིན་ན་དེ་འགྲིག་འདུག་ལབ་ནི་བེད་སྤྱོད་ཆུང་པོ་རེད་གསུངས། ད་དེབ་འདི་གཟིགས་པ་དང་། གཞན་ཡང་དེ་རིང་གསུང་འབུམ་ཕྱོགས་བསྒྲིགས་ཀྱི་དེབ་ཕྲེང་དབུ་འབྱེད་ཐོག་གཞས་མ་གྲགས་ཅན་སྐལ་བཟང་ཆོས་སྐྱིད་བཀྲས་མཐོང་ལགས་ནས་གསུང་བཤད་དང་། དེ་བཞིན་དཔེ་སྟོན་སློབ་གྲྭའི་སློབ་མ་ཡང་བསྐྱར་སྒྲོལ་མ་ལགས་ནས་སྙན་ངག་གྱེར་འདོན་ཞིག་འབུལ་ལམ་ཞུས་སོང་། མཁས་དབང་རག་ར་རིན་པོ་ཆེ་ནས་ཨ་ནི་མཛད་གནང་བའི་སྙན་ངག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་61་ལ་ཕེབས་པའི་ལོ་གསར་ལ་ཕུལ་བའི་སྙན་ཚིག་ཞེས་པ་འདི་ཀློག་རྒྱུ་ཡིན། དྲན་པ་པདྨའི་སྤྱན་ལྡན་སྲིད་པའི་འདམ་གྱིས་མི་གོས་སྲིད་པའི་མཚོ་ལས་བརྒལ་གྱུར་པ། མུ་མེད་སྲིད་པའི་མིག་འཕྲུལ་གྱིས་རྨོངས་སྲིད་པར་འཁྱམས་པ་རྣམས་ལ་བརྩེ་བའི་གཞན་དབང་ཅན། ཐར་འདོད་སྦྲང་རྩིའི་བརྟུལ་ཞུགས་ཅན་ལ་ཞི་དང་བདེ་བའི་སྦྲང་ཆར་མངའ་བས་ཚིམ་མཛད་པ། སྟོན་པ་པདྨ་འདབ་མ་བརྒྱ་པའི་རྒྱལ་ཚབ་པད་དཀར་འཆང་ཁྱོད་རྣམ་པར་རྒྱལ་གྱུར་ཅིག། མཛད་སྒོ་གྲུབ་མཚམས་འདི་གའི་གསར་འགོད་པས་རག་ར་ཐུབ་བསྟན་ཆོས་དར་བཀྲས་མཐོང་རིན་པོ་ཆེའི་གསུང་འབུམ་ཕྱོགས་སྒྲིག་གནང་མཁན་དགེ་བཤེས་བློ་བཟང་ཡང་འཕེལ་ལགས་སུ་བཅར་འདྲི་ཞུས་པ་ཞིག་གཤམ་ལ་གསན་གཟིགས་གནང་སྐྱོང་ཡོང་བ་ཞུ། ད་དེ་རིང་དེ་དཔེ་དེབ་ཀྱི་ནང་དོན་སྙིང་བསྡུས་དེ་ད་ནང་དོན་དེ་འདྲ་མི་འདྲ་ཡོད་རེད། གཙོ་བོ་ད་སངས་རྒྱས་ཀྱི་རྣམ་ཐར་ད་ག་ནང་བཞིན་གྱི་སྐྱེས་བུ་དམ་པ་དེ་ཚོའི་རྣམ་ཐར་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་རྟོགས་བརྗོད་ཀྱི་སྐོར་ཡོད་རེད། ད་ག་ནང་བཞིན་སྐད་ཡིག་གི་སྐོར། ཨ་ནི་སྙན་ངག་གི་སྐོར། ལོ་རྒྱུས། ད་ག་ནང་བཞིན་གྱི་ད་ལྟ་ད་རིན་པོ་ཆེ་གི་སྐད་ཡིག་སྒང་ལ་དེ་ནས་རྩོམ་ཡིག་དེ་འདྲའི་མང་པོ་ཡོད་རེད། འདུག་སེ་བྱས་ནས་ད་གལ་གནད་ཟེར་ན་ད་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། གང་ཟེར་ན་རིན་པོ་ཆེ་ར་རིན་པོ་ཆེ་འདྲ་བ་ཡིན་ན་དངོས་གནས་ཡིན་ཅིག་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལ་སྔ་མོ་གི་རིག་གནས་སྒང་ལ་ད་མཐར་ཕྱིན་པ་ཕུལ་དུ་ཕྱིན་པ། ད་ག་ནང་བཞིན་གྱི་དེང་དུས་རིག་གནས་སྐད་ཡིག་སྒང་ལ་རྒྱལ་ཁབ་ཕྱི་ནང་ཚང་མ་ལོག་གི་ད་ཅིག་སྲོལ་རྒྱུན་དང་གོམས་གཤིས་དང་དེ་འདྲའི་སྒང་ལ་རྒྱུས་ཡོད་མཁན་ཡིན་དུས་ད་རྩ་ཆེན་པོ་གལ་ཆེན་པོ་ཞེ་པོ་ཅིག་ད་ང་ཚོ་འདི་སྒང་ནས་བསླབ་བྱ་ལེན་མང་པོ་ཡོད་རེད་བསམ་གྱི་འདུག་དེ་བྱས་ནས་ཐོག་མ་དེ་2014་15་དུ་བ་ལ་དགེ་བཤེས་ལགས་དང་ཁོ་རང་ཚོས་བཀའ་མོལ་གནང་། ང་ཚོ་དཔེ་མཛོད་ཀྱི་པར་སྐྲུན་བྱེད་ཡག་གི་གཏན་འཁེལ་བྱས། དེ་བྱས་ནས་ད་ང་ཚོ་འདུག་སེ་བྱས་རིམ་པ་བྱས་ནས་དེབ་ཕྲེང་17་ཙམ་བྱུང་ཡོད་རེད། ཨ་ནི་ད་ད་ལྟ་ལོ་ང་ཚོ་རྩོམ་ཡིག་མ་རྙེད་པ་དེ་འདྲ་ཁ་ཤས་ཡོད་རེད། ད་རིམ་པས་རིམ་པས་ད་གིན་ངས་ཞུ་བ་ནང་བཞིན་བྱས་ད་དེབ་ཕྲེང་ཕལ་ཆེར་འདི་ལ་17་ཡོད་རེད། དེ་ནས་ད་རྗེས་མ་དེའི་སྒང་ལ་གཉིས་དེ་ཕལ་ཆེར་གཏན་འཁེལ་འགྲོ་རེད། ཨ་ནི་དེའི་སྒང་ལ་ད་ལྟ་སླེབས་འོང་གི་རེད་བསམ་གྱི་འདུག་དེ་བྱེད་དུས་ད་ཕལ་ཆེར་བསྡོམས་དེབ་ཕྲེང་20་སླེབས་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ལྟ་20་དེ་ག་རེ་ག་རེ་ཅིག་ 20་པ་མཐའ་མ་དེ་ད་ལྟ་རྣམ་ཐར་རེད་ཤག་ད་སྔོན་མ་སྐྱབས་མགོན་རིན་པོ་ཆེ་གི་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གི་རྣམ་ཐར་དེབ་ཆེན་པོ་འདུག་ཨ། དེ་ཁ་སང་ཉེ་ཆར་རང་ཁོ་རང་ཚོ་ཕ་གི་ནས་རྙེད་སོན་བྱུང་ཤག་ད་དེ་ང་ཚོ་ད་འདི་ས་ཆེ་ཆུང་འདི་སུ་བྱེད་དུས་དེ་ཕལ་ཆེར་གཉིས་སུ་ཆགས་འགྲོ་གི་འདུག་དེ་བྱེད་དུས་ཨ་ནི་དེ་རྣམ་ཐར་ཆགས་བསྡད་པ་རེད་ལགས། ལགས་སོ། ཨ་ནི་ང་ད་ལྟ་རྒན་ལགས་འདི་ཅིག་བཀའ་འདྲི་ཞུ། རྩ་བའི་ང་རང་ཚོ་ཕྱག་དཔེ་དེབ་གཅིག་སྤུས་དག་པོ་ཞིག་འདོན་སྤེལ་གནང་བ་ལ་ཡ་དུས་ཡུན་ག་ལ་གང་འཚམ་ཅིག་འགོར་གནང་གི་ཡོད་རེད། ད་ད་རེས་དེ་ལ་ཡ་རིན་པོ་ཆེ་དམ་པའི་གི་ད་ཅིག་གསུང་འབུམ་དེབ་ཕྲེང་17་དེ་འདྲས་ཅིག་ད་དུས་གཅིག་ལ་ཡ་རྣམ་པ་ཚོ་གིས་པར་སྐྲུན་ཞུས་ཡོད་དུས་ད་དེ་ཅིག་དེབ་དེ་ཅིག་ཕྱོགས་སྒྲིག་གནང་ཡ་ད་པར་སྐྲུན་ཞུས་དེ་གའི་སྒང་ལ་ཡ་དུས་ཡུན་ག་ཚོད་ཞིག་འགོར་གནང་སོང་བས་ཅིག་གདོང་ལེན་གནང་དགོས་གཙོ་བོ་རུ་ཅིག་ག་རེ་བྱུང་ཡོད་ན། ད་དུས་ཚོད་ལོ་10་འགོར་ཡོད་རེད། ད་ང་ཚོ་2014་15་ནས་འགོ་བཙུགས་ནས་ད་ད་ལོ་2025་རེད་བ། ད་དེ་ང་ཚོ་སྡེ་ཚན་ལ་ད་མི་བཞི་ལྔ་ཙམ་ཡོད་རེད། དེ་གི་ཚང་མ་གི་ད་དུས་གཅིག་ལ་ད་ལྟ་དེ་སྒང་ལ་ལས་ཀ་བྱས་ཡོད་མ་རེད། ང་ཚོ་ལས་ཀ་གཞན་པ་མང་པོ་ཐོན་ཡོང་གི་རེད། མཉམ་དུ་མཉམ་དུ་བྱེད་དུས་ད་ལས་ཀ་གཉིས་གསུམ་དེ་འདྲ་མཉམ་དུ་མཉམ་དུ་བྱེད་དུས་ཙང་ནི་ལས་ཀ་མང་པོ་ཐོན་ཡོང་གི་རེད། དུས་སུ་བྱེད་དུས་ཨ་ནི་ད་ཞོར་ལ་ལས་ཀ་འཇའ་བོ་ཅིག་བྱས་2022་དུ་བ་ནི་ད་ངེད་ཀྱི་རྐང་འདྲ་བོ་འདི་སྒང་བྱས་གསུང་འབུམ་སྒང་ལ་ལས་ཀ་འདྲ་བོ་ཅིག་བྱས། ཡང་ལས་ཀ་གཞན་པ་གཞན་པ་འདི་འདྲའི་ཞོར་ལ་དུས་སུ་བྱས་ནས་ཨ་ནི་ད་ང་ཚོ་ལོ་10་འགོར་ཡོད་རེད་ལགས། རྣམ་པ་ཚོས་འདི་ཕྱོགས་སྒྲིག་གནང་ཕྱོགས་ཞོར་བ་དེ་གཙོ་བོ་ག་འདྲ་འདྲ་བོ་ཆགས་འདུག་ན་སྙིང་བསྡུས་ཅིག་འགྲེལ་བཤད་སྐྱོན། ཕྱོགས་སྒྲིག་གནང་ཕྱོགས་དེ་ད་ང་ཚོ་རྒན་སངས་རྒྱས་ལགས་གཙོ་བོ་འདྲ་བོ་ང་ཚོ་ཆགས་བསྡད་ཀྱི་ཡོད་རེད། རྒན་ལགས་བཀའ་འདྲི་ཞུ་གི་ཞུ་གི་བྱས་ནས་ཨ་ནི་རྒན་ལགས་ཀྱིས་ད་རིམ་པ་འདྲ་བོ་དེ་ང་ཚོ་དང་པོ་སངས་རྒྱས་ཀྱི་རྣམ་ཐར་དེ་བྱས། དེ་ནང་ལ་ད་ནང་དེའི་རྗེས་ལ་ཨ་ནི་ནམ་རྒྱུན་ང་ཚོ་གསུང་འབུམ་དེ་ཚོའི་ནང་ལ་རྣམ་ཐར་དེ་སྒང་ལ་ཡོད་རེད། དེ་བྱེད་དུས་ཨ་ནི་གཉིས་པ་དེ་ལ་རྣམ་ཐར་བྱས། དེ་རྗེས་ནས་ཨ་ནི་བླ་མ་དེ་འདྲའི་རྣམ་ཐར་བྱས་ནས་དེ་ནས་མར་བང་སེ་བྱས་ནས་ཡོད་རེད། ད་དམིགས་བསལ་གྱི་ཡང་ཅིག་རྐང་བཙུགས་ནས་ཅིག་དེ་འདྲའི་དེ་འདྲའི་དམིགས་བསལ་ཅང་ཡོད་མ་རེད་ད། ད་འདི་དང་འབྲེལ་བའི་ཐོག་ལ་ཡ་ཡིག་ཆ་དེ་འདྲ་ཅིག་ཡང་མང་པོ་ཅིག་རྣམ་པ་ཚོས་ད་གིན་གོང་ལ་ཡ་དཔེ་དེབ་དབུ་འབྱེད་གནང་སྐབས་སུ་གསུངས་གནང་སོང་བ། ཅིག་ཡིག་ཆ་ག་བ་ག་ཚང་ནས་ཕྱོགས་སྒྲིག་ཞུས་ཡིན། འདི་ལ་ཡ་ཕྱག་རོགས་གནང་མཁན་ཕལ་ཆེར་མང་པོ་ཡོད་པ་འདྲ། འདི་ག་འདྲས་ན། དེ་དེ་རེད། ད་ད་ལྟ་ང་ཚོ་དང་པོ་སྐུ་ངོ་ད་ལྟ་དབང་པོ་ལགས་ཀྱིས་ང་ཚོ་ད་མང་པོ་ཅིག་གོ་སྒྲིག་གནང་རེད། དེ་ནང་ལ་ད་མ་ཚང་རྒྱུ་མང་པོ་ཅིག་ཡོང་གི་འདུག་དེ་ཡོང་དུས་ཙང་ནས་ང་ཚོ་ཕར་དབང་པོ་ལགས་ཡ་ཕར་བཀའ་འདྲི་ཞུ་གི་ཞུ་གི་བྱས། དེ་ནས་རྩོམ་ཡིག་དཔེར་ན་ད་ལྟ་ལྡུམ་ར་ཟེར་ཅིག་ཡོད་རེད། དེ་ཡང་ཕར་ལྷོ་ཕྱོགས་ལ་རེད་འདུག་དུ་བ་ཡང་རྩད་གཅོད་བཏང་། དེ་ནས་ཕར་ས་སྐྱ་གི་ཆུ་དོང་དཀར་པོ་ཟེར་ཅིག་ཡོད་རེད། དུ་བ་ཕར་རྩད་གཅོད་བཏང་། ག་ས་ག་ལ་ང་ཚོ་ད་མངགས་ནས་དེ་འདྲ་བྱས་ནས་ཨ་ནི་ག་ལ་གང་འཚམ་ཅིག་བྱུང་ཡོད་རེད། དེ་རྗེས་ལ་ད་ང་ཚོ་གཏན་འཁེལ་འདྲ་བོ་བྱུང་ཚར་བའི་གཞུག་གུ་དེ་ལ་ཨ་ནི་དབང་པོ་ལགས་ཁོ་རང་ཚོས་ཕ་གི་ཡང་འབྲེལ་ཡོད་དེ་འདྲ་ནས་ཕར་ཚུར་ཞུ་དག་བཏང་ཡས་ད་དེ་འདྲ་འདྲ་བོ་ཞིག་བྱུང་ཡོད་རེད། དེ་ནས་ད་ད་ལོ་ཁ་སང་2025་གི་ཕྱི་ཟླ་3་པའི་ནང་ལ་ཨ་ནི་ད་གིན་ངས་ཞུ་ཞུ་རེད། ད་ནི་ནོར་བཟང་ལགས་དང་དཔལ་འབྱོར་ལགས་ཁོང་གཉིས་ད་འབྲེལ་མཐུད་པ་སུ་འདྲ་བོ་ཅིག་བྱས་ནས་ཨ་ནི་ང་ཚོ་འདི་ནས་གོ་བསྡུར་འདྲ་བོ་བྱས་ད་ཡར་མར་འགྲོ་ཡས་ད་དེ་འདྲ་བྱས་ཡོད་རེད། དེ་སྔོན་ལ་དབང་པོ་ལགས་ཁ་ཐུག་ང་གཉིས་ད་ཨི་མེལ་དང་ད་ག་ནང་བཞིན་ཝ་ཙབ་དེ་འདྲ་འབྲེལ་ནས་ད་མང་པོ་འབྲེལ་བ་བྱས་བསྡད་རེད། ཁ་སང་ཉེ་ཆར་ཁོ་རང་གཉིས་བྱུང་ནས་ཨ་ནི་དེ་ང་ཚོ་དེ་ཡར་མར་ཐུག་ཡ་ད་དེ་འདྲའི་སྒང་ལ་སྟབས་བདེ་བོ་འགྲོ་སོང་ཨ་ལ། འོ་དེ་འདྲ་བོ་ཅིག་རེད། མཐའ་མ་དེ་ལ་ཡ་རྒན་བློ་བཟང་ཡར་འཕེལ་ལགས། ད་ད་རེས་འདིའི་ཕྱག་དེབ་དེ་གཙོ་བོ་རག་ར་རིན་པོ་ཆེ་དམ་པའི་གི་ཅིག་སྐུ་ཚེ་གི་མཛད་རྣམ་དང་འབྲེལ་བའི་ཐོག་ནས་ཆགས་ཡོད་དུས། འདིའི་ཕྱག་དེབ་འདི་པར་སྐྲུན་གནང་བ་ལ་ཡ་རག་ར་ནང་མི་གི་རེད་བ། ཁྱིམ་ཚང་གི་འདི་ལ་ཡ་ཅིག་འགན་བཞེས་ཕྱོགས་འདི་སྒང་ལ་ཡ་ཐུགས་སྣང་ག་འདྲ་བྱུང་སོང་། མཐུན་འགྱུར་བྱེད་ལོ། ད་དེ་གང་ཡོད་ན་མེད་ན་དེ་ད་ག་རང་རེད་ད། རིན་པོ་ཆེ་གི་སྲས་ད་ལྟ་སྐུ་ངོ་དབང་པོ་ལགས་ཁོ་རང་གི་རྐང་འདྲ་བོ་ཅིག་བྱས་ནས། ད་ང་ཚོ་ཕར་ཅིག་ག་རེ་ཟ། སྦྱིན་བདག་ལགས་ན་ད་རིན་པོ་ཆེ་ཁོ་རང་དང་འབྲེལ་ཡོད་ཅིག་ལ་ཕར་འབྲེལ་བ་ཞུ་དགོས་དུས་ཡིན་གཅིག་མིན་གཅིག་ད་དབང་པོ་ལགས་མ་ཤེས། ད་ང་ཚོ་ངོ་ཡ་ཤེས་ཡོད་མ་རེད། རྐང་འདྲ་བོ་དབང་པོ་ལགས་བྱས་ནས། ད་དབང་པོ་ལགས་ང་མཚམས་མཚམས་དེ་དྲན་སོང་། ད་དབང་པོ་ལགས་དེ་དྲི་བ་བྱས་ཏེ་འཚེར་པོ་ཡང་འདུག་ད་ཡང་སེ་ཡང་སེ་དྲི་བ་བྱས་ཏེ་དགོས་ཀྱི་འདུག་བཀའ་འདྲི་ཞུ་ཡ་ད་ཅིག་ཚང་མ་དེ་བྱེད་དུས་དེ་འཚེར་པོ་ཡང་འདུག་ད་ཡིན་ན་ཨུ་ཚུགས་བརྒྱབ་ནས་མ་བྱས་ན་རང་ཅི་རེད་འདུག་ཟེར་ནས། ཨ་ནི་ད་ཧང་སང་ཡག་པོ་བྱུང་སོང་། དབང་པོ་ལགས་འདྲ་བོ་ཡིན་ན་རྒན་ཞུ་གི་དེ་སྒང་ལ་ཐུགས་ཁྲལ་ཞུ་གནང་སོང་ཨ་ལ། འོ་དེ་འདྲ་བོ་ཅིག་རེད་ལགས། རྩ་བའི་རག་ར་ཐུབ་བསྟན་ཆོས་དར་བཀྲས་མཐོང་རིན་པོ་ཆེའི་གསུང་འབུམ་ཕྱོགས་བསྒྲིགས་ཀྱི་དེབ་ཕྲེང་17་དེ་ཡི་ནང་སྟོན་པའི་རྣམ་ཐར་དང་། བཀྲས་མཐོང་བའི་མི་རྒྱུད། གསེར་ཀོང་རྡོ་རྗེ་འཆང་སོགས་ཀྱི་རྣམ་ཐར། དེ་བཞིན་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་དང་། རཱ་མ་ཡ་ཎའི་རྟོགས་བརྗོད། རྒྱལ་རབས་དེབ་ཐེར་དཀར་པོའི་ཁ་སྐོང་སོགས་ཡོད་པ་དང་། དཔེ་དེབ་དེ་དག་གི་རྩོམ་སྒྲིག་ལས་དོན་རྣམས་བཞུགས་སྒར་རྡ་རམ་ས་ལར་གནས་འཁོད་བོད་ཀྱི་དཔེ་མཛོད་ཁང་དང་ཡིག་ཚགས་ཁང་གི་ནཱ་ག་སངས་རྒྱས་བསྟན་དར་ལགས་དང་དགེ་བཤེས་བློ་བཟང་ཡར་འཕེལ་ལགས་རྣམ་གཉིས་ཀྱིས་ཐུགས་འགན་བཞེས་ནས་ལེགས་པར་མཇུག་གྲུབ་ཡོད་པ་མ་ཟད། གསུང་འབུམ་ཕྱོགས་བསྒྲིགས་ཀྱི་འགྲོ་གྲོན་ཡོངས་རྫོགས་བཀྲས་མཐོང་ནང་མི་ལྷན་རྒྱས་ནས་བཏང་གནང་བ་ཞིག་རེད་འདུག།